བརྩེ་བའི་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་སྐད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་རོགས། ད་མི་ཚེ་འདི་ངེད་ཀྱི་ཞེན་ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ welcome back to Chesang95 ཨ་ནི་ Tile95vlog. So དེ་རིང་ཉིན་མོ་དེ་སི་པེ་ཤལ་རེད། སྔོན་མ་ནས་ང་ཚོ་པི་ལ་ནིང་བྲིས་དུ་ཡོད། ཁ་ལོ་རེད། ད་གལ་སྲིད་ཁྲི་ལེ་སླེབས་ན་ང་ཁྲི་ལེ་ལ་རྔན་པ་སྟེར་ཡིན་ལབ་ཡིན། ཁྲི་ལེ་ལ་མོ་ཧང་མོ་ད་ད་ངས་ད་ལྟ་དེ་རིང་མོ་སར་པ་རའི་སི་དེ་ལབ་བསམ་གི་ཡོད། དེ་ངའི་རྔན་པ་ཡིན་པ་རེད། རྔན་པ་དེ་ག་རེ་རེད་ལབ་ན་ངས་རང་ཚོ་སྟོན་རིགས་བྱེད་པ། ཨ་ནི་རྔན་པ་གང་སྟེར་དགོས་རེད་ལབ་ན། སུ་གིས་འཚོང་དགོས་རེད་ལབ་ན། ང་ཚོ་བོད་པའི་གི་ཡོད་ན་མེད་ན་ Tibetan YouTuber most humble, compassion ཡོད་རེད། ཀའིན་ནེ་སི་ཡོད་རེད། མི་སི་ཊར་ཊེཌ་དཀོན་མཆོག་ལགས་རེད། མི་སི་ཊར་ཊེཌ་དཀོན་མཆོག་ལགས་ཀྱི་ཚོང་ཁང་ཊེཌ་སི་ཊོར་ནས་རྔན་པ་ཉོས་ཡ་ར། རྔན་པ་ཉོ། ཨ་ནི་ཁྲི་ལེ་ལ་རྔན་པ་སྟེར། ད་ངས་ཡོད་ན་མེད་ན་ར། ད་ཨ་ནི་མོ་རང་ལ་རྔན་པ་སྟེར། མོ་ཧང་མོ་ཡ་དེ་སར་པ་རའི་སི་རེད། སར་པ་རའི་སི། ཨ་ནི་མོ་ད་ལྟ་ངས་མ་སྟ་ཡིན་པ། ངས་ད་ག་སེ་དུས་ལ་ཡིན་པ། ད་ག་སེ་བི་ཌིའོ་རོ་གྲོགས་པོ་ཕྱི་ལོགས་ལ་བི་ཌིའོ་བཟོ་ཟེར་གི་དེ་ཨའི་ཌི་ཡ་ཁོ་ར་དེ་ཡིན་པ། མོ་ཧང་མོ་ད། ཨ་ནི་ཊེཌ་སི་ཊོར་གལ་སྲིད་རང་ཚོ་ཊེཌ་སི་ཊོར་ཧ་གོ་མེད་པ་ན། ད་དེ་མོ་ད་ངས་མང་ཆེ་ད་ཧ་གོ་ར། ཨོལ་མོ་སི་ཡ་ཁ་ཤས་ཧ་གོ་མེད་པ་ན་ངས་ལོ་ཀེ་ཤན་དེ་སྟོན་གོ་ར། ང་ད་ལྟ་དེ་ཨེན་ཌིང་དེ་ལ་ཡོད། ད་welcome to gate number 5 དང་། གེ་ཊི་ནམ་བར་5ནི། འདི་ང་ཚོ་ནེ་པཱལ་གི་དེ་འདི་ཡོད། ནེ་པཱལ་བྷས་བཞག་ས་འདྲ་བོ། ད་འདི་དེ་ཁ་རེ་པཱརཀ་བྱས་འོ་དེ་རེད། འདི་མར་འགྲོ་ན་དེ། འདོ། ཨ་ནི་དེ་ལ་ཡོད་རེད། ཊེཌ་སི་ཊོར་དེ་ལ་ཡོད་རེད་ར། ཊེཌ་སི་ཊོར། དེ་དོ། རྡོ་སྒམ་ཆུ་ཤེལ་གང་འགྲོ། ཆུ་ཤེལ་གང་འགྲོ་རྡོ་སྒམ། ངས་ཁྲི་ལེ་དང་ནི་བ་ནང་རྒྱུད་ལ་ཡིན་པ་ད། ཨ་འདི། ཨ་ནི། ཊེཌ་སི་ཊོར་འདི་དོ། ཊེཌ་སི་ཊོར་འདི་འདུག་དེ། ཊེཌ་དཀོན་མཆོག་ཡ་འདི་འདུག་ཊེཌ་བྷའི་ཧ་གོ་མ་ད་ཡ། Hello, hello. Oh, Ted, bye, good morning. Welcome back to Delhi ལ་ཇོ། སམ་བྷ་རེ་ལ་ཧེ་ལེ་ཡ་ད། དེ། ལབ་ད། ཊེཌ་བྷའི་གི་དེ་སང་ཨེ། ད་ངས་དེ་རིང་ཁྱེད་ལ་ཊེཌ་སི་ཊོར་སྟོན་འོང་། Oh, yeah, thank you. ཁོས་ཡུ་ཊུབ་ནས་མཐོང་ཡོད། ད་ངས་དེ་རིང་ལའིབ་སྟོན་འོང་། ང་ཡུ་ཊུབ་ལ་ཊེཌ་སི་ཊོར་ག་ཅིག་མང་པོ་མཐོང་འདུག་ད་ཡ། དང་པོ་སྙིང་རྗེ་བསྟན་ཟེར། ཁྱེད་འདི་ཆེར་བཟོས་ད། ང་ཚོ་སྔོན་མ་སླེབས་དུས་ཙམ་པ་དེ་ཕྱེད་ཀ་གཅིག་པོ་ར། དེ་ནས་མ་གཅིག་པོ་ར། ཁོ་ལས་དེ་ཆེ་ཤོས་ད། ཨོ། ངས་རང་ག་ཅིག་ལོག་བསྟན་ད་ཆེན་པོ་བཟོ་རྒྱུ་བསྟན་རྒྱུ་འདི། སྙིང་རྗེ་ཐབས་ད། དེ། དང་པོ་ང་ཚོ། དེ་ཆུ་རེད། ཆུ་མང་རེད། ཆུ། ཨོ། ཁམས་པ་ཆུ་ར། འདི་སྦྱར་དུ་ཡོད། ཚང་མ་སྦྱར་དུ་ད། སིལ་ཝར། འདི་འདི་ལས་ཁ་ལས་རེད། འདི་མི་ལི་ཡན་ག་ཚོད་ར། འདི་མི་ལི་ཡན་ག་ཚོད་རེད། ཨ་ལས་1མི་ལི་ཡན་ཆེ་ན་འདི་རོ་སི་འགྲོ། འདི་1ལེག། ཁ་ལས་ད་གོལ་ཌེན། གོལ་ཌེན་ལས་རེད། ཁ་ལས་རེད། གོལ་ཌེན་ཨ་ལས། སིལ་ཝར། འདི་བ་འདི་སིལ་ཝར། ཊེཌ་བྷའི། ནས་ཅིག་ལ་ལ་ཡ། Welcome back. Oh, thank you. ཁྱོད་ཀྱི་བིག་ཕེན། Oh yeah, ངས་ཁོ་ལ་ལ་སེང་། སྔོན་མ་ལ་ཡོད་རེད། ཊེཌ་བྷའི་བིག་ཕེན་ཡིན། བི་ཌིའོ་རྟག་པར་ལྟ་གི་ཡོད་ལ་ཡོད། Thank you. ཨ་རེ་ང་ཚོ་དེ་རིང་ད་ང་ཚོ་ཡ་གཅིག་ལྟའོ། ཨོ་འདི་ངས་མཐོང་སོང་ད། ཨ་ལེ་དེ་ཁྱོད་ཀྱི་འདི་ར་ཨོ། ཚང་མ་བཟོ་ས་རོ་སི་ཊོག་ཨ་ལེ་པུ་ར་བཟོ་ས་རེད། ད་རི་སི་ཊོག་ར། ཚར་གཉིས་རི་སི་ཊོག་བྱས་ཚར་ར། ཨ་ལེ། ད་དེ་ཚར་གསུམ་པ་དེ་ད་ལྟ་ འདི་ད་དེ་ཆུང་ཆུང་རོ། འདི་ཆེན་པོ་ཡག་པོ་འདུག་འདི་ཌབ་བལ་ཨེགས་ཨེལ་རེད། འདི་ཚོ་ཆེ་རེད། སའི་ཛི་གཉིས་ར་གཉིས་ལྷག་ཌབ་བལ་ཨེགས་ཨེལ་དང་ཨེགས་ཊ་སི་མོལ། ག་ཡེས་ད་རྐང་གཉིས་ལ་འདུག་དེ། It's really ཌབ་བལ་ཨེགས་ཨེལ་དང་འདི་ཨེམ་ཡིན་ཟེར། ཨེམ་སའི་ཛི། ཨེམ་ཡིན་ན་ཨེལ་ལ་གཅིག་ཡིན་ཟེར། ཧུ་ཌི་ཡོད་ད། ཧུ་ཌི་མང་དུ་ཚོ་ཚོ། ཉི་མ་ངེད་ཀྱི་སུ་རེ་གཅིག་གི་གྱོན་རྒྱུ་མཐོང་སོང་ད། ཧུ་ཌི། ཨོ་ཧུ་ཌི་སྙིང་རྗེ་ལ། Oh, this is so cute. Proud to be Tibetan. དེ་ཧུ་ཌི་ཧང་སང་ཡག་པོ་འདུག་ང་ཧུ་ཌི་གྱོན་དགའ་བོ་ཡོད་ཡོད། ད་ཧུ་ཌི་བཟོ་རོགས་འདུག་ད། ཨ་རེད། ཧུ་ཌི་ཡག་པོ་འདུག་ཧུ་ཌི་ཡིན་ཉིན་མོ་འདུག་འདི་ཀ་ལར་འདི་ལ་ཀ་ལར་འདི་དེ་བྷ་རའུན་ནི་འདུག་བྷ་རའུན་ཡོད། སྔོན་མ་འདི་ཉོས་ཡོད་རེད། འདི་རོ་ཅེར་ཁྲི་ལེ་གི་འདི་རོ་ཉོས་ཡོད་རེད། ཨ་ནི་ང་ཚོ་འདི་ལྟ་བ་ཅོ་དེ་ལ་ཡ་ཚོ་འདི་ལྟ་བས། རེ་ཅ་ཡོད་ད་འདི་ལ་ཡ་ཞིང་མ། ཞིང་པ་དེ་ང་ཚོའི་ཁྱིམ་མཚེས་ཡིན་ད་རེད། ཁོང་ཚོ་གི་དེ་ཆེ་ས་རེད། མི་ཁ་ཤས་ཡང་དེ་ཧ་གོ་མི་འདུག་ཀ་ལར་མེ་ཅིང་། ཨ་ལ་ལ། ང་ཚོ་དེ་ལ་ཡང་མེ་ཅིང་བྱེད་མཁན་ཚང་མ་ཡོད་རེད། ཚང་མ་ཡོད་རེད། སོ་སོ་གི་ཊེ་ལར་རེ་ཡོད་ར། སོ་སོ་ཚེ་རྒྱ་ནས་ད་ག་རང་སེམས་ཤོར། ཁྱོད་ད་སོ་སོ་དང་པོ་ཉིད་ལ་ད་ཆོས་པ་གདམ་གི་ར་སོ་སོ་མེན་བེ་སི་དེ་ཡོད་ར་ད། ཁམས་པ་ཆོས་པ་སུ་ཡིན་དབུས་གཙང་ཆོས་པ་སུ་ཡིན་ཨ་ནི་སིག་ལེན་གོ་ཁ་གོ་དོ་དེ་ཚང་མ་གདམ་གི་ནས་ཀ་ལར་ཀོམ་བི་ནེ་ཤན་ཚང་མ་ང་ཚོ་རོགས་པ་བྱེད་ཤེས། ག་ཡོད་ས་ལོ་གསར་སླེབས་འགྲོ་འདུག་ད་ལོ་གསར་འདི། ལོ་གསར་ལ་ཚང་མ་ཊེཌ་སི་ཊོར་ལ་སླེབས་རོགས། དེ་ག་ཅོའི་སི་མང་པོ་འདུག་ཨོབ་ཤན་མང་ཆེ་འདུག་དེ་གི་ཛུམ་སྐོར་ཕྱིན་ཏེ། ང་གདོང་པ་ཛུམ་མ་བྱེད། སྙིང་རྗེ་དྲག་འདུག་ཀ་ལར་ཀ་ལར་ད་ངོ་ཚང་མ་ཤ་ཚ་བོ་དེ་ཡ། ངོ་ཚང་ལོ་ཆེ་ཆུང་མི་ཚང་མ་ཁོ་ཡང་འདུག་དེ། I like this color. Sage color འདྲ་ཡ། དེ་མ་ས། Sorry. ཨ་ནི་ཧང་སང་ཡག་པོ་འདུག་ར། ཀ་ལར་ཚང་མ་ཧང་སང་ཡག་པོ་འདུག་དེ། དེ་ཚང་མ་དེ། ཁམས་པ་ཆོས་པ། ཁམས་པ་ཆོས་པ། ཆོས་པ་རེ་ཌི་མེ་ཌི་ཡོད་ད་ཡང་ཁ་ཤས་རེ་ཌི་མེ་ཌི་ད་དུས་ཡོད་ར། དེ་ག་རེ་ཡག་པོ་འདུག་ལབ་ན་ཞེ་ན་ཚོ་མཐུག་པོ་མི་འདུག་ཡ། ཡ་ང་མཐུག་པོ་ཡིན་ན་གྱོན་ཚུགས་མི་འདུག་བཊ་འདི་ཏག་ཏག་འདུག་ལའིཊ་འདུག་ར། ཡ་ཡག་པོ་འདུག་ཀོ་ལི་ཊི་ཡག་པོ། ཁྱོད་འདྲ་བོ་འདི་མ་ཀ་ལར་ག་རེ་གནང་རོགས། ང་། ཨ་ཅག་དཀར་པོ་དང་ཡང་ལན་པོ་ད་ཚང་མ་ཡོང་གི། ཀ་ལར་ཧ་མ་ས། ངེད་ཀྱི་ཅོའི་སི་འདིར། ཨོ། འདི་སྙིང་རྗེ། ད། I do like the orange color shirt. འདི་ཡག་པོ། པང་གདན་པ་ནས་ཞུ་དེ། པང་གདན་ཡོད་རེད། པང་གདན་ཊའིཔ་ལོག་ལོག་ཡོད། དེ་པང་གདན་དེ་སོ་ཆེ་ག་ཡིན་ན། མ་རེད། བོད་པང་ལ་མང་ཆེ་ཆང་ས་འདྲ་བོ་དང་འདི་ལ་གྱོན་གྱི་ད་འོ་དེ་རེད། དེ་ཚོ་མཐུག་ག་ཡ་རེད། མཐུག་པོ་འདུག་དེ་དེ་ལག་པས་འཐག་རྒྱུ། དེ་ཡག་ཤོས་རེད། ད་དེ་ཝུལ་ཝུལ་རང་རེད། 100%ལ། ཨ་ནི་འདི་སེ་མེ་ལ་ཡོད་ར། ཨ་ནི་འདི་སེ་ཤི་རེད། ད་ལཱ་སི་དེ་ཌའི་མོན་ཊའུན་རེད། ཨོ་ལཱ་སི་ལཱ་སི་སྙིང་རྗེ་དྲག་ཨོ་འདི་ཡང་དངོས་གནས། ཨོ་ཀེ། ཀེ་མ་ར་ནང་མ་རེད། གྷི་ལི་ཊར། གྷི་ལི་ཊར་ཞིག་དང་། ཨོ་སྙིང་རྗེ་འདུག་ད། མོ་མོ་ས་དེ་ཚོ་གྱོན་ཡིན་ཟེར་ད་དེ་སྙིང་རྗེ་དྲག་འདུག་ཀ་ལར་པེ་ནི་སིམ་པལ་ད། ད། པུ་ར་ལ་གྷི་ལི་ཊར་ཡོད་ར། ཚང་མ་འོ་དེ་ལ་ཡང་གང་ཟག་ཨོ་སྙིང་རྗེ་ལ་ལྷུང་ཟེར། འདི་འདི་ཡིན་པ། འོ་དེ་ཤ་ནི། ཤ་ནི་ཡག་པོ། དེ་གང་ཟག་རེད། ཀ་ལར་དེ་དེ་དེ་ཡོད་སྙིང་རྗེ་མོ་དེ། དེ་སྙིང་རྗེ་དྲག་འདུག་ར། སིམ་པལ་ད། ཕྱུ་པ་ག་རེ་གྱོན་ན་བིན་འགྲོ་ཟེར་ད། འདི་ལ། Is it pretty? Wow. Nice, nice, nice. ད་ག་ཅིག་ལྟ་ཡིན་པས་ག་ཅིག་ལྟ། ད་ངས་དེང་ཁྱོད་གཉིས་པ་དེའོ་དེ་ཟེར། ངོ་ལས་ལན་ད། Finally. ཊེཌ་སི་ཊོར་ལ་ཡོད་ད་ལག་པ་སྟོང་པ་ད་ཡིན་པ་ད་བོ་ནི་རྒྱལ་ད་དེ་རིང་། ཨོ་སྙིང་རྗེ་དྲག་འདུག་ར། འདུག་ད་དགོང་དག་འགྲོ་འགྲོ་དུས་སྙིང་རྗེ་མོ་མཐོང་གི་རེད་དེ། Oh, it's really pretty. Thank you. སྙིང་རྗེ་ད། སྙིང་རྗེ་མོ་འདུག་པང་གདན་འདི། ཁྱོད་འདི་ལྟ་ན་ད་འདི་རེ་ཅག་འདུག་དོ། ཚང་མ་འདི་འདི་ཕྱིར་ཀ་ལར་ཟུར་འདུག་མེ་ཅིང་། ཡག་པོ་ཐེབས་ས། ཕྱུ་པ་ཀ་ལར་གང་ལ་བདམས་ཤིང་མེད། དེ་ཁྱོད་ཕྱུ་པ་ག་འདྲ་འགྲོ་དགོས་དེ་ར་མ་ཉམས། དབུས་གཙང་ཕྱུ་པ་དགོས། ད་དེ་ཁྱོད་ལྟ་ཡག་ད་ངེད་ཚོ་ནས་ཉན་པ་དེ་ཡར་ཁྱོད་ལ། ཨ་ནི་དབུས་གཙང་ཕྱུ་པ་ནང་ད་རེད་དེ་ཚང་མ་འདི་ར་དགོས་ན་སི། ཡང་ཁྱོད་པི་ལེན་དགོས་ན་པི་ལེན་ཡོད་ར། དེ་གང་དེ་དེ་རྒྱབ་དེ་ག་ཚང་མ་པི་ལེན་རེད་ཟེར་ར། གང་གི་ལྕགས་ཀ་རེད། ཨོ། རྒྱབ་ལོགས་ལ་ཡོད་འདུག་ད་དངོས་གནས་སུམ། དེ་ལ་ཀ་ལར་ལོར་ས་གང་དེ་པུ་ར་པི་ལེན་རེད་ཟེར་འདུག་འདི་ང་ཚོ་རེ་ཅག་གོས་ཆེན་རེད་དེ། ཨོ་གོས་ཆེན་རེད། ང་འདི་ཏིས་ཤིག་ནོར་མལ་འདི་འདུག་ཡོད་ཏིག་ཏིག་འདུག་ཡ་སིམ་པལ། འདི་ལ་ག་ལེ་རེད། དབུས་གཙང་ཕྱུ་པ། དབུས་གཙང་ཕྱུ་པ་འོ་འདི་རེད། ཀི་ལོ་གསར་ཁ་གོ་ཡོད་ལོ་གསར། དེ་ནས་འདམ་ན་ལོ་གསར་ལ་འདི་ལ་ཁོ་ཡང་ཧོན་ཇུ་མེ་ཅིང་ཆེ་ནས་ཧོན་ཇུ་ཞིག་ར། ཨ་ནི་པི་ལེན་དགོས་ན་འདི་པད་ཁོ་ར་པི་ལེན་དེ་འདྲ་སྒང་ལ་ཡོད་ལ། པི་ལེན་དང་། ད་གི་ད། དེ་འདྲ་འོང་འདི་ལེ་ཊེ་སི་ཊི་ཊེན་ཌི་རེད་ཕྱུ་པ་ནང་ལ། ཨོ་ཁེ་ད་དེ་ད་ད་ཁྲི་ལས་ཡོད་འདི་དམ་སོ། ཨོ་ང་ཡི་ཁྲི་ལ་འོ་ཅི་མ་ཅི་སི་ཅིག་ཧོན་ཇུ་ད་དེ་སི་པི་ལེན་འདྲ་གྱོན་ཡིན་གྱི། Yeah, I think so. འདི་ལ་ ཕྱུ་པ་འདི་རེད་ར། ཕྱུ་པ་ཀ་ལར་འདི་ཨ་ནི་ཧོན་ཇུ་ད་ཨོབ་ཤན་ཡོད། མེ་ཅིང་། འདི། ཀ་ལར་ཧང་ཡག་པོ་འདུག་ག་དེ་ཡིན་གྱི་འདི་རང་ལ་ད། འོ་ད་ངས་སྙིང་རྗེ་མོ་འདུག་ར། འདི་ཁྱོད་ངས་མ་དེ་རྫིག་པོ་མཐོང་སོང་། འདི་ཡང་ཡོད་རྒྱབ་འདི་ཡོད། ཡ་འོ་འདི་ལ་ ཨ་ལ་འདི་ཚོ་ཉིད་ར། Yeah, I like this one. འདི་ལ་ཡང་འདི་ཡོད་ད་མེ་ཅིང་པུ་ར་ལ་ངས་ཡོད་ད་དེ་ལ། འདི། འདི་འདུག་ལ། འདི་འདུག་འདི་ཨ་ལ། These lights. སྙིང་རྗེ་ད། སྐད་ད་འདི་ཚོ་ཉིན་ནས། འོན་ཅི་ད་བྱི་ལ་ཡོད་མ་ནང་མ་ཆུ་བ་བཙེམ་ཚར་ཡི་ར་སོ་སོ་གྱོན་ད་ར། ཆུ་བ་དེ་ལ་བཙེམ་གྱི་རེད། ཆུ་བ་མི་ཚོ། ཆུ་བ་དེ་རང་བཙེམ། ཅིག་རེད། ང་ཚོ་དེ་ཊེ་ལར་དང་ཚང་མ་སོ་སོ་ཡོད་ར། ཊེ་ལར་ལས་ཚེ་རྒྱ། Oh, that's so cool. ད་དེ་ལ་པུ་ར་བྱེད་ཀྱི་འདུག་ད། ཨོ་པུ་ར་A to Z ཡོད་ད། གཞན་པ་ཡང་གཅིག་གི་ཉོས་ཡང་ཕར་གཞན་པ་ལ་འགྲོ་བྱེད་དགོས་ད་ནི་ཚང་མ་དེ་ཅེཊ་སི་ཊོར་ལ་པུ་ར་བྱེད་དུས་སྐབས་སུ་ནི་so much easier for you guys. རེད། འོ་དེ་སྙིང་རྗེ་ད་ང་འདི་ནང་དུ་མེ་ཏོག་ཡོད་ཀྱི་རོ། ཨ་འདི་ཤོ་འོ་ཇུ་འདི་འོ་ཇུ་འདི་དམ་འདི་དམ་ར་ད་ཕྱུ་པ་འདི་ཚེ་གི་འོ་ར། ཕྱུ་པ་འདི་རེད། དམ་ད་ཤིང་མེད་པ་དེ་ལ་ཧེལཔ་བྱེད་ཀྱི་ད་པུ་ར་པུ་ར་ཡི་ལ་ཡི་འདུག་ག་རེ་ལེན་པོ་ཡོད་རེད་ལ་ནི་ད་སོ་ཡི་ད། མ་གཞི་འདི་ལེན་པོ་ཟེར་རེད། མ་གཞི་ཁྱོད་ཚོ་ག་རེ་ཡོད་རེད་ལེན་པོ་ཡོད་འདི་ཚོ་གཉིས་དུ་མེ་ཇིག་འདུག་ད། ཚང་མ་ད། ཁྱེད་ནས་ལེན་པོ་ཡོད་ལ་ཟེར། ཨོ་ད་ལབ་ད་སེམས་ཐག་ཀོ་ད། ང་ལ་ཀོ་མེན་ཊ་ལ་ཡིབ་ད་ག། Yeah, I do like this too. འདི་སོ་འདྲ། ཨོ་ཡིན་པར། ཨ་ལེ་འདི་འདི་ཀ་ལར་འབོ་འདི་ད་འདི་མེ་ཆི་ཤི་དེ་ལ་བུ་ལུ་ཅིག་ད། ཨ་ལེ། འདི་ད་འདི་སྙིང་རྗེ་ད། Oh, I really like this. Is nine. Now there's a gift. ཧ་འདི་ད། ཀ་ལར་དེ་ང་ལེན་པོ་དེ། ཧང་སང་ལེན་པོ་དེ་ད། དངོས་གནས་ཡོད་ལེན་པོ། ཀོམ་གྱི་པ་དེ་འོ་དེ། ཀ་ལར་སྙིང་རྗེ་འདུག་ད། ད། Do you think this will fit me? གདོང་པ་ག་ལ་གདོང་པ་ཕ་ར་མའོ་མོ་རེད་ཆུ། གཙང་མ་ཐོན། ཡག་པོ་འདུག I like it. ཨ་ནི། ད་ང་ཚོ་ཕྱུ་པ་དེ་ཚེ་ག་ཡོད་ར་དེ་ལ། ཚེ་ཡོད་ཙ། ཚེ་གི་ངེས་དོན་དེ་ལ་རང་ཡོད་ལ་ས། ཚང་མ་དེ་རང་ཡོད་དེ་ལ་ག་རེ་ཡག་པོ་ཡོད་ལབ་ན། རེད་དེ་ནི་ཉོ་གི་ར་ཨ་ནི་འོ་ཇུ་ཁ་ཤས་དང་སོ་སོ་ཅོའི་སི་ཧ་གོ་མི་འདུག་ཡ། སོ་སོ་ལ་ག་རེ་ལེན་པོ་འདུག་ཨ་ནི་སོ་སོ་གི་ཚེ་དང་འོ་ཇུ་ཀ་ལར་ཀོམ་བི་ནེ་ཤན་ལ་ཡོད་ར། ཨ་འདི་ལ་ཚང་མ་དེ་ཡོད་རེད། ང་འགྲོ་ཡིན་ན་དེ་ཞིག་ཡ་འདི་དམ་ད་ཤིང་མེ་མེ་ཆིང་འགྲོ་ཆི་ཤིང་མེ་ཡ་ཡ་རྟག་པ་གོ་བ་འགྲོ་ན་བི་ནི་ཧེལཔ་ལང་གི་ཡ། བཊ་དེ་ལ་ཁོ་ཚོ་ཡོད་མང་པོ་ཧ་གོ་ཡི་ད་ནི་ལམ་སང་མེ་ཆི་ནི་ང་ལ་སྟོན་སི་ཡ། I liked right away. I liked it right away. ཅེཊ་སི་ཊོར་ལ་འདྲ་འོ་དེ་ཡོད་ད་སྐལ་བཟང་ཡོད་ད་ཚང་མ་ཡ་འདི་ཡོད་ད་ཧེལ་པར་ཡོད། ཀ་ལར་དམ་ངེ་ཕྱུ་པ་མེ་ཆིང་བྱེད་ངེ་འོ་ཇུ་མེ་ཆིང་བྱེད་ངེ་ད་ལྟ་དེ་བེབ་གི་དེ་ཁོ་ཚོ་ཧ་གོ་ད་ག་འདྲེས་ག་འདྲེས་མེ་ཆིང་ཚང་མ་ག་རེ་ཡོད་ད་གར་དེ་ཡོད་རེད་ལ་ནི་འོ་དེ་ཡག་པོ་འདུག་ཨ་ནི་ཁོ་རང་ཚོ་གི་དེ་བྱེད་ཀྱི་རེད་ར། ཨ་ནི་ ཕྱུ་པ་ད་ད་ཕྱུ་པ་ཡོད་སྙིང་རྗེ། དཔེ་མི་སྲིད་ལེན་པོ་དེ། ཕྱུ་པ་ད། ཀ་ལར་ཡོད་སྙིང་རྗེ། ཨ་ནི་འོ་ཇུ་གཉིས་ཆ་ལེན་པོ་ད། སོ་ད་ལྟ་ཕའི་ནལ་འདི་མཇལ་སྟོན་འོ་ར། अभी कॉलर है ना, कॉलर ज़्यादा इधर ऐसा नहीं चाहिए, हाँ, थोड़ा सा, थोड़ा सा, पहले तो नहीं बनाना यार, रेडीमेड है ना। दे। साइज पूरे तो ठीक होता है। अभी कब मिलेगा? कल। रश नहीं है अभी के लिए, तो ལོ་གསར་से पहले मिल जाएगी। མ་རེད། ཁྱོད་ཚོ་ད་རིང་འོང་དུ་འགྲོ་ཡ་ར། ང་ཚོ་ཚ་སེང་འོང་དུ་ཆེ་སེང་འོང་དུ། རེད། ཨོ། དེ་རིང་དགོང་དག་བར་དུ་ཤོད་ལ་ཚར་ཡོད། སེང་ར་འགྲོ་ར་འགྲོ་དུ། ཨོ་ད་རིང་དགོང་དག་རང་ཚར་གི་ལ། ཨོ། फिर तो ठीक है। हाँ, ये है। ཁོ་ཡི་དེ་ཚེ་པུ་ར་ཇེས་ར་ང་ཅི་ཨ་ནི་ད་རིང་དགོང་དག་ཏག་ར་ཡོད་ལ་ཨེ་འདྲ་མགྱོགས་པ་ར་ཡོད་གཞན་པ་ར་ཡིན་མིན་ད་ནམ་རྒྱུན་ཡོད། ཨོ་དེ་ཨོ་དེ་སུ་པར་ཕཱསི་རེད་ལ་སུ་པར་ཕཱསི། ཨེགས་པི་རེས། ཨེགས་པི་རེས་རེད་ལ་སེ་ཨེགས་པི་རེས། འོན་ཅི་དེ། བུ་རེད་བུ་མོ་རེད། འདི་བུ་མོ་ལོང་གོ། ཨོ་སྙིང་རྗེ། དེ་བུ་བུ་དེ་ཚ་རུ། ཨ་དེ་སང་བོད་ལ་གི་རེད། ཨོ་ནའིས། དེ་ཡུ་ནི་སེགས། དེ་ཡུ་ནི་སེགས། ཨ་ལ། དེ་དེ་ཡི་སིང་སོ་དེ། ཧབ་ཇ་ཀེ་ཊ། བུ་བུ་ཇེ། དེ། དགུན་ཁ་ལོ་གསར་ཁོ་ན་འགྲིག་གོ་རེད། ད་ལྟ་ཉོ་ན་འགྲིག་གོ། འདི་ཕྱི་རྒྱལ་འགྲོ་རེད་ན་ཡག་པོ་ཟེར། ང་ཚོ་ཝིན་ཊར་ལ་ཕ་གི་ལ་གངས་བབས་བསྡད་ར། ཨ་ནི་ཨེ་འདྲ་གྱོན་ན་བུ་ལ་སྤུ་འདུག་ཨ་ཡ། གཞན་པ་ཡང་ཇ་ཀེ་ཊ་སྤུ་ར་སྤུ་འདུག་ལག་པ་དང་ཚང་མ་སྤུ། ཁ་ཤས་ཡང་ལག་པ་ལ་སྤུ་ཡོད་མ་རེད། འདི་ཡང་ཚང་མ་ལ་སྤུ་འདུག་ཨ་འདི་ལ་ཨོབ་ཤན་མང་པོ་འདུག་ཨ་ལེ་ལེ་འདི་ཌི་ཛའིན་ཐེངས་མ་དང་པོ་མཐོང་སོང་། ཨོ་འདི་འདི། ད་ནང་ཡོད་འགྲོ་སོང་། དེ་གི་དགོང་དག་ཆུ་བ་ཚ་ཡོད་ར། འདི། དེ་ཊ་རའི་བྱས་ན་འགྲིག་ཡོད་ར། དེ་ཁྱོད་རྣམ་གཉིས་ཡོད་ར། ཁ་ཤས་ཀྱིས་ཨེ་འདྲ་རང་རིང་པོ་བྱས་ཡོད་ར། ཁ་ཤས་ཡང་ཨེ་ཤེས་ཡོད་བུ་ལ་ལུ་རེད་ཡ། ཨ་ནི་དེ་ཨེ་ཤེས་ཡོད་དེ་པབ་མཐོང་ངེས་ཅན་ཤ་རྒྱག་རོ་དེ་ཚོ། དགོང་དག་ང་ཆུ་བོ་མཉམ་དུ་ཊ་རའི་འདི་བེ་ནི་ཅིག་ཊ་རའི་བྱས། ཁ་དེ་ང་སི་ཊའིལ་འདི་ནང་དུ་སི་ཡ་ཡ། ཡུ་ནིག་ཅིག་ཊ་རའི་སི་འདི་ད་ལ། འདི་ཡུ་ནིག་ཡུ་ནིག་རེད་ཡུ་ནིག་ཝེ་ཆིག་ཆིག་ཀུན་གྱི་ད་ཡ་ཡིན་ཅིག་འདི་ཀོ་ལི་ཊི་དེ་དཔེ་དེ་དུ་འཇམ་པོ་འདུག་གས། ཝའོ་ཡར། So nice. སའིཌ་ལ་ད་ད་ཁོ་འདུག་ཡ་ཡིན་འཇམ་པོ་འདུག་ འདི་གྱོན་ན་ད་ནེ་ཅུ་རལ་ལི་སྙིང་རྗེ་མཐོང་ཡ་རེད། ཡོད་འཇམ་པོ་འདུག་གས་དངོས་གནས་སམ་ལྟ་བ་ད་ཡ་ལག་པ་འཆང་བ་བེད་ལོག་གར་སོང་དངོས་གནས་ལས། ཡ། འདི་གསར་པ་རེད། འདི་བེད་སྙིང་རྗེ་མོ་འདུག་ད་ཁྱོད་ར་ལྟ་ཡ་རེད་ཡ་འདི་ཚོ་གཉིས་གཅིག་གོང་གཅིག་གཅིག་འདི་དོ། འདི་དང་འདི་ལྟ་ཡ། ད་འདི་ཚོ་གཉིས་ལྟ་ཡ་རེད་ཁྱོད་ར་ཡ། འདི་ཡ་སྙིང་རྗེ། आज तेरा अपना पति देव तेरे को गिफ्ट कर रहे हैं, ले जा। ཉན་པ་ཡ་ཉན་པ་ལོ་སར་ག། बहुत कंजूस है भाई ये। आज पहली बार दे रहा है, ले जा। ཚེ་མ་ཟེ་ཀན་ཇུས་ཡོད་མ། दिल का कंजूस नहीं है भाई, दिल का कंजूस नहीं है, ले जा। दिल बहुत बड़ा है, ले जा। ཨ་འདི་ཨ་བ་བོ། ཚིག་གུ་ད། ཨེ་སེ་མིག་འདི། ཨ་འདི་ལ་ད་གཞུག་མ་རང་ཚོ་ཡང་བརྙན་པར་དེ་འོག་ཏུ་བྱེད་ཀྱི་རེད་འོ་ད་རྒྱ་གར་ལུང་པ། ཨ་འདི་ལོ་སར། ལོ་སར་ག་ཅི་བརྙན་པར་ཉོས་རེད་འོ་ད། འདི། ད་ཏིང་ད་ཚང་མ་འདུག་དེ་ད་མན་ཌལ་ལེར། A to Z། ཨ་ལེ་དེ་ཡིན་ཟེར་བུ་ཚོ་རེད། ག་ཡོད་རེད་ཅར། དེ་སི་ཊིལ་འགྲོ། ཨ་ལེ་སི་ཊིལ། ཡག་པོ་ཡག་པོ་འདུག Very nice. Paid by all hundred दो यार। सैलून नहीं पा रहे हैं, देला दिर चे। बड़ा लाला बन गया, लाला जी। लाला जी बन गया, लाला जी। འདི་འདི་ར་ཆི་རི་ལུས་ས་རོ་ར། ཚེ་རོ་ད་ད། ཕུ་རུ་ཊི་དང་ཚེ་དང་། ཨོ་ལོ་སར་ལ་འདི། ཤ་རྡོག་རྩ་གི་ཤ་ཡིན་ན་འགྲིག་གོ་ར། ཤ་རྡོག་རྩ་གི་ཤ་ཡིན་སྙིང་རྗེ་མོ། དེ་ཚོ་ད་ཆུ་གྲང་མོ་དེ་གི་ད་རྒྱ་གར་ག་ཅིག་སི་ཊའིལ་རེད། ནེ་པ་ལི་སི་ཊའིལ་རེད། ཧང་སང་མང་པོ་འདུག་དེ་སྙིང་རྗེ་ཁྲེ་ཀ་ཡུ་སྙིང་རྗེ་ཁྲེ། འདི་ག་རེ། འདི་ག་རེ། ཀེ་ལ་རེད། ཀེ་ལ་མ་རེད། ཀེ་ལ་མ་རེད། འདི་ཅེ་ཅེ་ཀ་ལ་ཅ་ན། ཟ་ར་ཞིམ་པོ་ཇ་ཚང་མ་མཉམ་དུ་ཟ་ན་ཞིམ་པོ། ཨ་ལ་ལ། ཨོ་ད་ཨེ་མ་ད་ཙི་སུ་ན་ཨེ་མ་ད་ཙི་སུ་ན་རང་ཚོ་དེ་ཁེ་པེ་ང་འདི་ད་གཅིག་ད་ཉོན་ཁྱེད་འདྲ་རྒྱ་གར་ལ་བོད་ལ་ཨ་མི་འདི་ག་སོ། རྒྱ་གར་བོད་ཀེ་ན་ཌ། ཨེ་མ་ད་ཙི། ཨེ་མ་ད་ཙི་ལ་འདི་པར་ཕེག་ཊི་ང་ཚོ་ཕ་གི་ལ་ཀྲིབ་ཀྲིབ་ཆིང་ཤིང་དུ་ར་ཡི་ད། ནའིས་ནའིས། ཨེ་མ་ད་ཙི་ལ་འདི་ཞིམ་པོ། ཆུ་ནོ་ཙོས་ར། ཨ་ནི་འདི་ཆར་ལོག་ལེག་ལེག་ལེག་རོ་ཆར། འདི་ལུག་ཅིས། ཨ་རེད་ཅིས་ལ་རེད། ཨེ་མ་ད་ཙི་ལུག་ཅིས་ལུག་གོ་ར་ཡ་འབྲུག་པ་ཁ་ལ་ར། ཨ་ལ་ལ། ཨ་འདི། ཨ་བོ་ལོ་བྷའི་བོ་དེ། ཀི་སི་གོན་མེད་དེ་སི། སི་གོན་ར་ཨམ་ཅོག་གཏུབ་ཡོང་། ཨ་འདི། ཨ་ནི་འབྲུག་པ་ཅིག་ཆུ་པ་ར་བ་དེ་མང་པོ་འདུག་འབྲུག་པ་ཅིག་འོན་ཇུ་ལ་འོ་ར། ཉི་མ་དེ་ཐར་ས། ཁེ་ཀུ་ཤེ་ཤེ་ཤེ་ཡ་ཨ་འདི་རོ་ཅོ། ཨ་འདི། ཨ་འདི་ལོ་སར་ལ་རང་ཚོ་ཡང་ལོ་སར་རོ་གོན་ཡ་འདྲ་བོ་དང་ཡང་སྒོར་གཞས་འདྲ་བོ་དེ་གོན་ཡ་འདྲ་བོ་ཡིན་ན་དེ་ལ་འདི་དང་། ཨ་ནི་གང་ལ་བི་འདུག་དེ། ཌེ་ཀོ་རེ་ཤན་ནང་ལ་ཅ་ལག་བཞག་ཡ་མོག་སང་ཡིན་ན་རེད། ཨ་ནི་ལ་སོགས་པ་མང་པོ་ཅིག་འདུག་ལ་སོགས་པ་བེ་བེ་ཚ་བོ་བེ་གན་ད་དེ་མང་པོ་འདུག་དེ་མེ་ཏོག་ལུ་ས་ཡ་རེད། ཀོ་ཕི་རེད་ས་རོ། ཡ། ཀོ་ཕི་ཚ་བོ། ཨ་འདི། ཆོ་སང་95་བློག་སུ་འདིར། ཨ་ནི་དེ་ལ་ཅིག་འདུག་ར་དེ་ལ་ཧེ་སྙིང་རྗེ་མོ་འདུག་ཨེ་ད་ད་དེ། Oh my god དེ་ཧེ་སྙིང་རྗེ་མོ་འདུག་ད་ད། འཇམ་པོ་དེར་ཆ་ཡ་ནང་ལོགས་གོ་ཇི། འདི་ལ་ཡོད་རེད་ཇེ་ཝེ་ལི་རི། ཇེ་ཝེ་ལི་རི། ཨ་ལེ་ལེ། འདི་གོང་ལ་ཁོ་ཡ་འདི་ར། སྤུ་གུ་ཅིག་འདུག་འདི་སྤུ་གུ་ཅིག་དེ་སྤུ་གུ་ཅིག་སྙིང་རྗེ་མོ་འདུག་ཨ་ལེ་སྤུ་གུ་ཅིག་དེ་ལ་ཡོད་དོ། Nice, nice, nice. གོང་ཁྲིད་རེད་དེ། ད་ཚང་མ་ཡོད་ད། གོང་ལོག་ལོག་ཡོད་ཤག་ཨ་ལེ་ལེ། གོང་ཆུང་ཆུང་ཡོད་རེད་ཆེ་ཡོད་རེད་ཡ། འདི་ཚོ་བེ་ག་ཅིག་གི་རེད། དེ་ཚང་མ་བེ་ནི་རེད་ཚང་མ། གང་བ་ཡོད། འདི་སེ་དེ་ཡོད་ཟེར་གོ་འདུག་ཨེ་དེ་གོ་བའི་ཀ་རོ་ར་ག་ཡ་ཀ་རོ་ར། ཨེ་ཞྭ་མོ། ཞྭ་མོ་དངོས་གནས་ར་འདི་ར། འདི། སུ་ཏུ་ཆེན་པོ་ར་ད་བེ་ག་ཅི་ཅ་ལ་པ་ཡ་ར། ར་སུ་ཏུ་ཆེན་པོ་ར་ད། ཨོ་ཀ་ལར་འདི་ཡ་སྙིང་རྗེ་འདུག अपना dream come true ལ་ཡ་ཅོ། ཨོ་སྙིང་རྗེ་ཁྲེ། འདི་བོད་ནས་སླེབས་ཡོད་ལེ་ལ། ཨོ་ཀ་ལར་པེ་ནི་ཡོད་ཟེར་པོ་འདུག་ད་ད། རྒྱུ་ཆ་པེ་ནི་ཡོད་ཡག་པོ་མཐུག་པོ་འདུག་ར་འབུ་ལ་ཡག་པོ་འདུག་པོ། Damn, looks so nice. འདི་ག་རེ་ཀོ་བ་རེད། ཀོ་བ་མ་རེད། ཀོ་བ་མ་རེད། ཚང་མ་འདུག་ཀོ་བ་ཀོ་བ་གྱོན་ཡོད་རེད། ཀོ་བ་མ་རེད། མི་ལ་ཅིག་གྱོན་ར་འདི་དྲོ་དྲོ་རོ་ཆགས། འབུ་ལ་སྤུ་འདུག་ཨ་ཡ། ཨོ་ཤེ་མོ་སྟོན་ཡོད་མ་ར་གྱོན་ར། གྱོན་མ་མ་ད། ང་དྲན་པ་ཞིག་ནི་མོ་པིན་མཉམ་དུ་བླུགས་དེ་ཤ། ཝའོ་དུ་ད། མང་པོ་འདུག་ད། Choices color མང་པོ་འདུག་དེ་ green འགྲོ་དེ་ཁོ་ཡི་ཁྱོན་ད། I mean this is brownish greenish འགྲོ་འདུག་ये ग्रीन है। ཨོ་ལེན་པོ་འདུག་ཨོ་ད་ཕོ་གསར་སྟག་རོ་མཐོང་གི་འདུག་ལེ་ཤ། ཨ་ནི་མ་གར་ཙི་ཙི་རོ་དེ། རྒྱབ་སའིཌ་རྒྱབ་ལོགས་བསྟན་ད། འདི་ག་འདྲ་ཡག་པོ་འདུག་ད་ལྟ་ཁོ་ཡི་ཧུ་ཌི་གྱོན་ར་འདི་ག་སི་ད་ཡག་པོ་མཐོང་མི་འདུག་ཧུ་ཌི་གོན་ནས་འདི་ད་འདིར་ཕེ་ཤན་རོ་ད་ཧུ་ཌི་གོན་ནས་ཌི་ཛའིན་དར་གི་ད་ཡ་ཧུ་ཌི་གོན་རེད་ད། འདི་གང་ལ་བ་ནས་འགྲོ་འདུག་དངོས་གནས་ད་ཧུ་ཌི་མེད་ན་ཉིན་གྱི་ཧུ། ཨོ་ཀེ། འདི་ཕུ་ཐུང་འདི་རྫིག་པོ་ད། ཕུ་ཐུང་ཡོད་རྫིག་པོ་འདུག་ཀ་ལར་བེན་ནམ་པོ་འདུག་ཀ་ལར་དེ། ཝའོ། ད་ངས་གོན་ཡོད་ད་ཧོ་དེ་ཀ་ལར་དེ་རེད། ཀ་ལར་གཅིག་འདི་རེད། ཨོ་འདི་གྷི་རེ་རེད་འདུག་འདི་མ་རུན་རེད་འདུག་ར། འདི་བྷ་རའུ་ནིཤ་འགྲོ་འདུག་ཨ་ལ་འདི་ཚོ་གཉིས་གཅིག་པ་རེད། ཨོ་འདི་ཀ་ལར་ཡང་སྙིང་རྗེ་དྲགས་འདུག་བུ་དེ་ཚོ་ད་བོད་པ་བུ་དེ་ཚོ་འདི་འདྲའི་ཁྱོན་ནས་ལེན་པོ་ཡོད་ཟེར་ད། ཨ་ལ་རེད། ཡུ་ནི་སེག་སི། ཨོ། སྙིང་རྗེ་དྲགས་འདུག་བྱས་ཙང་ཁྱོད་ཀྱི་ཡུལ་དུ་ཡོད་ལབ་ལེན་པོ། ཀ་ལར་གཅིག་གཉིས་གསུམ་བཞི། ཀ་ལར་བཞི་འདུག་དེ་དེ་རེད། མོ་ཌེལ། འདི་ན་རང་ཚོ་ཀོ་མེན་ཊི་རོགས་བྱེད་ར་ག་རེ་ལེན་པོ་འདུག་ལབ་ཡ། ཨོ། འདི་ལེན་པོ་ཡོད་ས་རེད། འོ་དེ་བསྟན་ལ་རོགས་བྱེད་ཀྱི་མི་བྱེད། ང་ད་འདི་སྙིང་རྗེ་མཐོང་སོང་། འདི། སྡོང་པོ་ལ་ངའི་སྡོང་པོ་ལྗང་ཁུ་དེ་ལེན་པོ། ང་སྡོང་པོ་དེ་སྦྲགས་རོགས་ར། ཡག་པོ་འདུག་དཔེ་ཡག་པོ་འདུག་སིང་སོག་དེ་ཡ་དེ་ཨེ་སིང་སོག་འདུག་ནས་དེ་ཚོ་ཡ། ཧོ། དེ་ཚོ་ཡ་རྫིག་པོ་འདུག་སིང་སོག་ལེན་པོ་འདུག་ཡ་ལེན་པོ་འདུག་ང་སིང་གར་དེ་ཚོ་བོད་པ་སིང་གར་དེ་ཚོ་ཨར་ཊིསི་དེ་ཚོ། ཨོ་རེད་རེད་རེད། ཀོན་སར་ཊི་གི་འདུག་སི་ཊེ་ཇི་སྒང་ལ་ཡ་ཡ་ལངས་ཤེར་བཏང་གི་འདུག་སོ་སོ་བོད་པ་ག་ཅིག་རེ་པི་རི་ཛེན་ཊི་བྱས་ན་ཡག་པོ་འདུག་དཔེ་ཡག་པོ་འདུག་ང་ལ་འདི་སྐོར་རེད། ཨོ། དེ་དེ། གཟི་མིག་གཟི་མིག་གཉིས་པར། གཟི་མིག་གཉིས་པ། ད་ངས་གཟི་མིག་གཉིས་པ་བསྟན་འོ་ར། གཟི་མིག་གཉིས་པ་ཅིག་བསྡད་ཡོད་ད། དེ་གཟི་མིག་གཉིས་པ་ཅིག་བསྡད་ལྟ་ཤོག་མཐོང་དོ། དེ་ཚང་མ་ཊེཌ་བྷའི་གི་སི་ཊོར་ཉོ་རྒྱུ་རེད། འདི་ཡང་འདི་ཊེཌ་བྷའི་གི་རེད། ཨ་ནི་ད་ལྟ་འདི། འདི་མ་ངས་ཉོས་ཊེཌ་བྷའི་རེད། འདི། དེ་གཅིག་པ་གཅིག་ཡང་གཟི་མིག་གཉིས་པར། རང་ཚོ་གོ་ན་དེ། འདི་མི་གོ་ཡིན་པ་སྔོན་མ་ང་དྲི་མི་ཡོད་མང་པོ་བྱུང་ཟེར། ང་རང་ཚོ་གཞིས་ཆགས་བིར་ལ་ཡ་ད་གཟི་ཚོང་ཡག་ཉེས་འདྲ་བོ་དང་མང་ཞིག་ཡོད་ད། གཟི་དེ་གོ་ནི་གཟི་དེ་ག་འདི་དུ་སྟོན་དེ་ལ་ཡང་མང་པོ་བྱུང་ཟེར། རྡོ་རེད་ཤེལ་སྒོ་རེད་ལ་ཡོད་རོ་ད། ག་རེ་ཡིན་མོ་ཡིན་ནས་ངས་དེ་ནས་ཊེཌ་སི་ཊོར་ཉོས་ཡོད་ལ་ཚང་མ་ལ་ཡོ། ནས་ལྟ་ཡ་ལ་ཕངས་ས་ཡག་པོ་འདུག་ལ། དེ་དུས་ཚོད་འདྲ་བོ་ལྟ་ཡ་ལ་ཨེ་ཊི་སི་ཨོར་ཌི་ནེ་རི་ཡིན་ན་མིན་ན་ཡག་མོ་ཟེར། ཨ་ནི་དེ་ལ་འདུག་རང་ཚོ་གོ་ནི་དེ་ཕེ་རོ་ཆེ། ལས་དེ་གཅིག་པ་གཅིག་ཡང་ནས་དེ་ལ་རས་ར་ད་ཡང་དེ་ངས་ཏག་ཏག་བ་དེ་ཡོད་ད། རང་ཚོ་ཀོ་ཕི་འཐུང་དེ་ལ་རོ་ཆེ། Okay, thank you. Okay, ད་ཨ་མ་ལས་ཏེ། ཨ་མ་དེང་ཐེངས་མ་དང་པོ་ལས་རིང་འོང་སེ་ཊེཌ་བྷའི་གི་སོང་ང་ཕར་སི་ཊི་ཊའིམ་ལེར། ར་ཨ་མ་ཐེངས་མ་དང་པོ་ར། ཚང་མ་དཔེ་སྙིང་རྗེ་མོ་འདུག་ཡུ་ཊུབ་ནང་ངས་མང་པོ་བལྟས་ཡིན་པ། ཧང་སང་སྙིང་རྗེ་མོ་འདུག་ཆེར་བཏང་། ད་ལྟ་ཨ་མ་གི་ཁ་བརྡ་ཡོད་ས་ར་ཊེཌ་བྷའི་ལ་ཁོང་། འདི་ད་ང་ཚོ་དེ་ནི་ཕྱུ་པ་ལེན་ག་ལེ་དང་པོ་ཕྱུ་པ་བཟོ་ག་ལེ་ར། འོ་དེ་ཕྱུ་པ་ལེན་ག་ལེ་ཨ་ནི་རང་ཚོ་སྟོན་འོ་ར་ཕྱུ་པ་དེ་ག་འདི་འདུག་ཨ་ནི་གོན་ནི་སྟོན་འོ། ཨ་ནི་གོ་སྐར་མ་གཅིག་གོ། མ། ང་གཞས་གཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བཙལ། Okay guys, so finally ད་ཚང་མ་ཐོན་ས་པར་རྒྱག་ཚང་མ་བྱས་ཚར་ར། ཨ་ནི་ཁྱེད་རང་ཚོ་རང་ཚོ་ལ་མི་མང་རྣམ་པ་ཚོ་ལ་ད་དེ་ཕྱུ་པ་དེ་སྤྲོ་བོ་བྱེད་རོགས་ཡོད། ཨ་ནི་གལ་སྲིད་ཕྱུ་པ་འདི་དགོས་ཡོད་ན་དེ་ཊེཌ་སི་ཊོར་ལ་འདུག་ར། ཊེཌ་སི་ཊོར་ལ་ཤོག་ཨ་ནི་འདི་ཁོང་ཚོ་འདི་ད་ལྟ་ཊེན་ཌིང་རེད་ཤག་ཨ་ནི་ཡའི་སྙིང་རྗེ་བ་ན་ར་སི་གི་སི་ཊའིལ་ལ་ཡོད་ར། ཨོ་བ་ན་ར་སི་སི་ཊའིལ། ཨ་ནི་བ་ན་ར་སི་ཕྱུ་པ་ལས་དོ། ནི་རང་ཚོ་ཕྱུ་པ་ལའིཊ་འདུག་ལྗིད་ཁོག་མི་འདུག་ཨ་ནི་སོ་པི་རི་ཊི་ད། འདི་ལ་འདི་མང་པོ་འདུག་ཀ་ལར་མང་པོ་འདུག་ཡ། ཕྱུ་པ་འདི་ལ་རེ་ཅན་མང་པོ་འདུག་ངོ་ཆུང་ལ་བའི་ཀ་ལར་མང་པོ་འདུག་ཨ་ནི་རང་ཚོ་དགོས་ན་མགྱོགས་པོ་མགྱོགས་ དེ་རིང་ལྟ་ག་སླེབས་ན་དེ་རིང་དགོང་དག་འོ་ར་ཡོད་འདུག་ཨ་ནི་ ཁོང་ཚོ་ལ་དེ་རིང་ཊེ་ལར་དང་པུ་ར་འདུག་ཚང་མ་འདུག་ད་ཊེ་ལར་དང་ཚེ་རྒྱག་མཁན་དང་སི་ཊོར་ཁོ་ར་ནང་ལོགས་ཡ་ཨོལ་མོ་སི་ཊི་པུ་ར་འདུག་ད་ཀ་ལར་བདམས་མཁན་ང་ཚོའི་ཅོ་ཡི་སི་བྱེད་མཁན་དང་ཚང་མ་འདུག་ད་གལ་སྲིད་རང་ཚོ་ནོ་ལེ་ཇི་འདྲ་མེད་ན་ར་དེ་ལས་ཤོག་ཁག་པོ་བྱུང་མ་རེད་པ། རེ་ཅག་དང་ཚང་མ་ཁོང་ཚོ་དེ་ཆེ་ཆེ་འདུག་ཀ་ལར་དང་མེ་ཅིང་དང་ཚང་མ་ཆེ་ཆེ་འདུག་ཊེ་ལར་དང་ཚང་མ་དེ་རིང་དགོང་དག་འོ་ར་ཡོད་འདུག་ད་ཆོས་རྒྱལ་ལས་དགོང་དག་འོ་ར་བསྡད་ཀྱི་འདུག་རང་ཚོ་ཀྲེ་ཆི་ར་ཕེ་རོ་ཆི་འོ་དེ་ར་ལ་ཡ། ལཱ་སི་ཊི་ཊོར་ལཱ་སི་ཊི་ག་ལེ་རེད། ཁ་ལ་ལཱ་སི་ཊི་མི་ནི་ཊི་རང་ཚོ་ཕྱུ་པ་འདྲ་དགོས་ཡོད་ན་ཨ་ནི་ཕྱུ་པ་སྙིང་རྗེ་པོ་འདྲ་དགོས་ཡོད་ན་ནི་མགྱོགས་པོ་མགྱོགས་པོ་ཊེཌ་སི་ཊོར་ལ་སླེབས་ནས་ཨ་ནི་ཕྱུ་པ་ཉོས་ན་ད་རིང་དགོང་དག་རང་སེམས་ནས་བསྡད་འདུག་སེམས་པ་ཡང་ཨོ་དེ། སྔོན་མ་ང་དྲན་པ་འདུག་ང་ལོ་གསར་ལ་ཏིས་ལེ་ཊི་འགྲོ་གི་འདུག་ཕྱུ་པ་བཟོ་བསམ་དུས་ཁོ་ར་བི་ཟི་རེད་དོ། ཕྱུ་པ་སེམས་ཀྱི་ཁོ་ར་མི་འདུག་ཕྱུ་པ་ཁོ་ར་རག་མ་སོང་། རེད། དེ་ཚོ་མང་ཆེ་ཟླ་བ་གཅིག་ཉི་མ་15་ཉི་མ་20་རོ་ལ་ཡོད་དོ། བར་དེ་ལ་ཡ་སུ་པར་ཕ་སི་ཊི་དེ་ལ་ཡ་བེད་ཕ་སི་ཊི་རེད་ད། ཉི་མ་གཅིག་ལ་རེད་དོ། ཞོགས་ཀས་རང་ཚོ་ཚེ་རོགས་གཅིག་གི་ར་དགོང་དག་བསྡད་ཐུབ་པ་བྱེད་འདུག་འོ་དེ་ཧང་སང་ཡག་པོ་འདུག་ཡ། ཡ་ཡ། See you soon, next vlog. ཨ་ནི་ཕྱི་མ་བརྙན་ཐུང་ཅིག་ཡོང་། And that bye, thank you so much. གང་